དེ་རིང་གི་ང་ཚོའི་དཔྱད་གཞིའི་ལེ་ཚན་ནང་དུ་ཆོ་འཕྲུལ་དུས་ཆེན་ངོ་སྤྲོད་དང་། དམིགས་བསལ་བོད་ནང་ལ་ལྷ་ལྡན་སྨོན་ལམ་ཆེན་མོ་ཡི་བྱུང་རབས་དང་། དེ་སྲུང་བརྩི་བྱེད་ཕྱོགས་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་ཕེབས་ཡོད། རྒན་རྣམ་རྒྱལ་ལགས། ད་ཆོ་འཕྲུལ་དུས་ཆེན་ཟེར་ན་ད་སྟོན་པ་བཅོམ་ལྡན་འདས་ཀྱི་ད་མཛད་པ་ཆེ་ཤོས་ཅིག་རེད་འདུག་ད་ཆོ་འཕྲུལ་དུས་ཆེན་ཟེར་ན་ག་འདྲ་རེ་ཅིག་རེད། དེ་ངོ་སྤྲོད་ཅིག་གནང་དང་། རེད། ཚེ་རིང་དབང་མོ་ལགས། ད་སྤྱིར་བཏང་ནམ་རྒྱུན་ང་ཚོ་ཡིན་ན་འཛམ་གླིང་གསར་འགྱུར་ལ་ཡ་དཔྱད་ཞིབ་བྱེད་རེད་དེ། ད་རིང་ད་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་གྱི་མཛད་པ་མཛད་པའི་གི་དུས་ཆེན་ཁྱད་པར་ཅན་ཅིག་ཡིན་པ་སོང་ཙང་། ང་ཚོ་ཆོ་འཕྲུལ་དུས་ཆེན་དང་འབྲེལ་བའི་སྐོར་ཅིག་བཀའ་མོལ་ཞུ་ན་བསམ་སོང་ང་། བྱས་ཙང་ཆོ་འཕྲུལ་དུས་ཆེན་ཞུ་ཡས་དེ་ད་སྟོན་པ་བཅོམ་ལྡན་འདས་ཀྱི་ད་མཛད་ཆེན་ཟེར་ན་མཛད་ཆེན་ཁག་བརྒྱད་ཅིག་བརྩི་གི་འདུག་ནམ་རྒྱུན་ལུགས་སྲོལ་བྱས་པ་ཡིན་ན། དེའི་ནང་ནས་མཛད་ཆེན་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆོ་འཕྲུལ་དུས་ཆེན་ཟེར་དེ། སྔར་བཅོམ་ལྡན་འདས་ཀྱིས་ད་གང་ལྟར་ཅིག་ཡུལ་མཉན་ཡོད་ལ་ཡ་ཨ་ནི་མུ་སྟེགས་ཀྱི་སྟོན་པ་དྲུག་གཙོ་བོར་གྱུར་པའི་དེ་ག་དེ་ལ་ཡ་ད་ཆོ་འཕྲུལ་མཛད་ནས་ད་གང་ལྟར་ཕམ་པར་མཛད། ཨ་ནི་བཅོམ་ལྡན་འདས་ལ་ཡ་ད་ཅིག་རྒྱལ་ཁ་ཆེན་པོ་ཐོབ། དེ་ལ་བརྟེན་ནས་ཨ་ནི་དེའི་ཕྱིས་སུ་ད་སྐབས་དེ་དུས་རྒྱ་གར་གྱི་ད་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ད་བཀའ་དྲིན་རྗེས་སུ་དྲན་ཆེད་དུ་ཨ་ནི་ཆོ་འཕྲུལ་གྱི་དུས་ཆེན་བྱས་དེ་འདྲའི་སྲུང་བརྩི་ཞུ་ཡས་ཀྱི་ལུགས་སྲོལ་ཅིག་གསར་གཏོད་གནང་། འདི་དེ་ནས་བཟུང་ད་གང་ལྟར་ཅིག་ནང་པའི་གི་རྒྱལ་ཁབ་མང་པོའི་ནང་ལ་ད་ཆོ་འཕྲུལ་དུས་ཆེན་བྱས་དེ་འདྲའི་སྲུང་བརྩི་ཞུ་ཡས་ཀྱི་ད་ཅིག་ལམ་ལུགས་དར་བ་ཅིག་དེ་འདྲ་ཟེར་རེད་ཤག་ལགས་སེ། ད་བོད་ནང་ལ་ཡང་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ནས་དེ་འདྲ་སྲུང་བརྩི་ཞུ་སྲོལ་རེད། ད་ལྷ་ལྡན་སྨོན་ལམ་ཆེན་མོ་དེ་དང་པོ་བོད་ནང་ལ་ཅིག་བྱུང་སྟངས་འདྲ་ཅིག་ག་འདྲ་ཡིན་ན། ཨ་ནི་ད་ཅིག་དེ་ཅིག་སྲུང་བརྩི་ཞུ་སྟངས་འདྲ་ཅིག་ག་འདྲ་འདྲ་ཅིག་རེད། རེད། ད་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་དེ་ད་ཆོ་འཕྲུལ་དུས་ཆེན་གྱི་དེ་ད་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་འདུག་བྱས་གསར་གཏོད་གནང་བ་ཅིག་རེད། ད་འདི་རྗེ་ཙོང་ཁ་པ་ཆེན་པོས་ད་གང་ལྟར་ཅིག་གསར་གཏོད་གནང་བ་ཅིག་རེད་ཤག་དེ་ཡང་ད་རྗེ་ཙོང་ཁ་པ་ཆེན་པོས་ཀྱི་ད་ཅིག་སྐུ་ཚེ་གི་ད་སྨད་སོ་རུ་དེ་འདྲའི་ཅིག་ལ་ཡ་ཨ་ནི་ད་གང་ལྟར་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ཡས་ཀྱི་ཆེད་དུ་ཨ་ནི་ད་ཅིག་སྐབས་དེ་དུས་ད་ཅིག་རྒྱུ་སྦྱོར་མ་སོང་ན་མང་ཆེ་བ་ཅིག་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་ད་བླ་བྲང་སོགས་ནས་དེ་ནས་གནང་བ་དང་། ད་ག་ནང་བཞིན་སྐབས་དེ་དུས་ཀྱི་སྣེའུ་རྫོང་གི་རྫོང་དཔོན་ལ་སོགས་པ་དེ་འདྲའི་གི་སྦྱིན་བདག་གནང་དེ་འདྲའི་གི་བརྒྱུད་ནས་ཨ་ནི་ད་གང་ལྟར་ལྷ་སའི་གི་གཙུག་ལག་ཁང་ཅིག་གི་ས་ཉམས་གསོ་ཞུ་ཡས་ལ་སོགས་པ་དང་དེ་འདྲའི་གི་དེ་བྱས། འདིའི་རྗེས་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྨོན་ལམ་འདོན་ཡས་ལ་སོགས་པ་དང་སྨོན་ལམ་ཚོགས་ཡས་ལ་སོགས་པ་དེ་འདྲའི་གི་བྱེད་སྒོ་ཅིག་སྤེལ། ཨ་ནི་ཕྱིས་སུ་རིམ་པས་དེ་རྒྱ་ཆེ་རུ་ཕྱིན་ནས་ཨ་ནི་གདན་ས་ཆེན་པོ་གསུམ་གྱི་ཨ་ནི་དགེ་འདུན་པ་དེ་གའི་ད་ཅིག་གཙུག་ལག་ཁང་གི་མདུན་ལ་འཛོམས་ནས་ཨ་ནི་ད་ཅིག་རྒྱ་ཆེན་པོ་ཞེ་པོ་གནང་ཡས་ཀྱི་ད་ལམ་སྲོལ་དར་ནས་དེ་འདྲས་བྱུང་ཤག་ཨ་ནི་རིམ་པས་ད་གང་ལྟར་ཆོ་འཕྲུལ་ག་ཚ་ད་ལྷ་ལྡན་སྨོན་ལམ་ཆེན་མོ་ཟེར། ལྷ་ལྡན་ཟེར་དེ་ད་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་གསུང་སྲོལ་ཡོད་རེད་བ། ཨ་ནི་དེ་ལ་ཡ་ད་གང་ལྟར་རིམ་པས་རིམ་པས་ཁོ་རྒྱ་ཆེ་རུ་ཕྱིན། ཨ་ནི་དེའི་སྐབས་ལ་ཡ་ད་ཅིག་གི་སྨོན་ལམ་གྱི་ཚོགས་ཆེན་པོ་གང་ལྟར་བོད་ཟླ་དང་པོའི་ཚེས་པ་8ནས་ཚེས་པ་15བར་དུ་ཅིག་སྨོན་ལམ་ཆེན་པོ་ཚོགས། ཨ་ནི་འདིའི་རྗེས་ཀྱི་ཅིག་གང་ལྟར་ཚེས་པ་25བར་དུ་འདུག་བྱས་ད་དེ་ལྷ་སའི་ནང་ཚོགས་ཡས་དེ་འདི་རེད་ཤག་ད་སྐབས་དེ་དུས་ཨ་ནི་ད་ཅིག་གང་ལྟར་ཅིག་གལ་ཆེ་ཤོས་ཅིག་དེ་ག་རེ་བྱུང་བ་རེད་ཟེར་ན། ད་ཅིག་ག་རེ་ཟེར་དགོས། ད་དགེ་ལུགས་པའི་ནང་ནས་སློབ་གཉེར་གནང་མཁན་དེ་ཚོ་གི་བསླབ་པ་མཐར་སོན་པའི་གི་ད་དེང་སང་ན་བསླབ་པ་མཐར་སོན་པ་ཞེས་ཟེར་ཞུ་བ་དེ་ནང་བཞིན་ནས་དགེ་བཤེས་ཀྱི་དམ་བཅའ་བཞག་ཡས་ཀྱི་དུས་ཚོད་ཅིག་རེད། དེ་ལ་ཡང་ཨ་ནི་ཅིག་སྔ་དགོང་ཞོགས་ཀས་དང་ཉིན་གུང་དགོང་དག་དེ་ཚོ་ལ་ཡང་གཞུང་ཆེན་བཀའ་པོད་ལྔ་སོ་སོ་སོ་བྱས་དེ་འདྲ་བྱས་ཤག་ད་མཐའ་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959འི་ལོ་ལ་ཡ་ཨ་ནི་ཅིག་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ཡ་ཨ་ནི་གྲྭ་སྐོར་དམ་བཅའ་བཞག་གནང་ཡས་ད་དེ་གས་དེ་ད་གང་ལྟར་དེ་བྱས་ནས་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་སྤྱིར་བཏང་གཙུག་ལག་ཅིག་སྨོན་ལམ་ཚོགས་པའི་སྐབས་དེ་དུས་གང་ལྟར་ལྷ་སའི་ནང་ལ་ཡ་ད་གང་ལྟར་ཕལ་ཆེར་དེ་གཞུང་འབྲེལ་གྱི་མ་ད་ཅིག་སྦྱིན་བདག་གནང་ཡས་དེ་གས་དེ་རྒྱལ་བ་ལྔ་པ་ཆེན་པོའི་གི་དགའ་ལྡན་ཕོ་བྲང་གི་སྲིད་གཞུང་དབུ་བཙུགས་པ་ནས་ཨ་ནི་ཕལ་ཆེར་དེ་འགོ་བཙུགས་པ་ཅིག་རེད་ཤག་ཨ་ནི་དེ་ནས་སྐབས་དེ་དུས་དཔེར་ན་ད་ཅིག་ལྷ་སའི་ནང་ལ་ཡ་བཤད་སྲོལ་ལ་ཡ་དེ་ཅིག་སྨོན་ལམ་ཚོགས་པའི་རིང་ལ་ཡ་ལྷ་སའི་གི་ཁྲིམས་འཛིན་དབང་འཛིན་དེ་ཨ་ནི་འབྲས་སྤུངས་ཚོགས་ཆེན་ཆེན་མོའི་གི་འདུག་ཅེས་བྱེད་ཀྱི་རེད་ཟེར། ད་གང་ལྟར་ཅིག་གང་ག་དབང་སྒྱུར་ལ་མ་སོང་ན་དེ་འབྲས་སྤུངས་ཚོགས་ཆེན་གྱི་དབུ་ཅིག་འདུག་སེ་གནང་ཡ་དེ་འདྲའི་གི་ལུགས་སྲོལ་བྱས་ནས་གང་ལྟར་ད་དེ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡས་ཀྱི་ད་གང་ལྟར་ཅིག་སྨོན་ལམ་དང་དེ་འདྲའི་ཚོགས་བསགས་ཡས་ད་དེ་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ཆེད་དེ་འདྲ་ཞིག་གནང་བྱ། ལགས་སེ། ད་ནམ་རྒྱུན་བོད་ཟླ་དང་པོ་ཚེས་པ་15ལ་ཨ་ནི་15མཆོད་པ་ཟེར་ཡ་དེ་འདྲ་ཡང་མང་ཚོགས་ཀྱིས་སྲུང་བརྩི་ཞུ་ཡ་དེ་འདྲ་གི་ཅིག་འདུག་ད་ཡང་དེ་ཅིག་15མཆོད་པ་ཟེར་ཡ་དེ་མ་འདྲ་ག་འདྲ་རེ་ཅིག་ཡོད་རེད། ད་15མཆོད་པ་ཞུ་ཡས་འདི་ད་ཚེས་པ་15འི་ཉིན་མོ་དེ་ལས་སྤྱིར་བཏང་ད་གིན་ངས་འདིའི་གོང་ལས་ད་ག་འདྲ་ཆོ་འཕྲུལ་སྨོན་ལམ་གྱི་བྱེད་སྒོའི་ནང་ལས་གཅིག་ག་རེ་ལུས་པ་རེད་ཟེར་ན། བོད་ཟླ་དང་པོའི་ཚེས་པ་15འི་གི་ཞོགས་ཀས་ད་དཔེར་ན་ཅིག་བོད་ལ་ཡིན་ན་སྔ་མོ་ཅིག་གཙུག་ལག་ཁང་གི་མདུན་ལ་ཡ་ད་ཅིག་ལྷ་སའི་སྨོན་ལམ་ཚོགས་ཀྱི་ཡོད་རེད་བ། དེའི་ཉིན་མོ་དེ་དགའ་ལྡན་ཁྲི་པའི་གི་ཨ་ནི་ད་ག་འདྲ་ཅིག་སྟོན་པའི་སྐྱེས་རབས་ སློབ་དཔོན་དཔའ་བོས་མཛད་པའི་གི་སྟོན་པའི་སྐྱེས་རབས་34་ཟེར་ཅིག་ཡོད་རེད་བ། འདི་མ་གཅིག་སྐྱེས་རབས་མ་རེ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 ་བྱས་ནས་མ་གསུངས་ནས། ད་དཔེར་ན་ད་རེས་ཡིན་ན་རྡ་རམ་ས་ལ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐྱེས་རབས་ཅིག་འདུག་ཅེས་མ་གསུང་ཆོས་གནང་སོང་ང་། འདི་ནང་བཞིན་དེ་འདྲའི་གནང་ཡ་བྱས་དེ་འདྲ་ཞིག་ཨ་ནི་དགོང་དག་དེ་ལ་ཡ་ད་འདི་རེད། མཆོད་པ་བཞེངས་ཡས་དེ་ད་འདི་ཐུན་མོང་མ་ཡིན་པའི་ཞེ་པོ་ཅིག་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་རྒྱུད་སྟོད་པ་དང་སྨད་པ་གཉིས་ཀྱི་ཨ་ནི་གཙོ་བོར་གྱུར་པའི་དེ་ཚོའི་གི་ད་བོད་པའི་གི་ཐུན་མོང་མ་ཡིན་པའི་ལག་ཤེས་མ་ཚོན་གྱི་ད་གང་ལྟར་མཆོད་པ་བཞེངས་ནས། ད་དེའི་མཆོད་པ་དེ་ཚོའི་ནང་ལ་ཡ་ད་དཔེར་ན་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་དང་རྗེ་ཡབ་སྲས་གསུམ་གྱི་སྐུ་བརྙན་དང་། ད་ག་ནང་བཞིན་ཨ་ནི་རྒྱན་དྲུག་མཆོག་གཉིས་དང་། ཨ་ནི་དེ་མ་ཡིན་པ་དཔེར་ན་ད་ཅིག་སྒྲོལ་དཀར་སྒྲོལ་མ་ལ་སོགས་པ་དང་དེ་འདྲའི་དང་། ད་ག་ནང་བཞིན་བཀྲ་ཤིས་རྟགས་བརྒྱད། ཅིག་མཐུན་པ་སྤུན་བཞི་ལ་སོགས་པ་དེ་འདྲའི་ད་གང་ལྟར་ཅིག་དེ་འདྲའི་གི་མ་ཚོན་གྱི་དཀྱིལ་འཁོར་བཞེངས་ནས་དེ་འདྲའི་གི་མཆོད་པ་བཞེངས་ནས་ད་གང་ལྟར་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་མཆོད་སྤྲིན་གནང་ཡས་ལུགས་སྲོལ་འདི་ལ་ཡ་ཨ་ནི་སྤྱན་སྔ་མཆོད་པ་བྱས། ཨ་ནི་དེའི་དགོང་མོ་དེ་ལ་ཡ་ཨ་ནི་ད་དེ་རྒྱལ་བ་རིན་པོ་ཆེ་དང་ད་བཀའ་བློན་ལ་སོགས་པ་ཁོ་རང་ཚོ་མཇལ་ཁ་མཆོད་པ་མཇལ་ཁ་གནང་ཟིན་པའི་རྗེས་ལ་ཡ་མང་ཚོགས་ཞེ་པོ་ཅིག་འཚང་ཁ་རུག་རུག་བྱས་ནས་ད་གང་ལྟར་ལྷ་སའི་ནང་ད་དེ་སྤྱན་སྔ་མཆོད་པ་མཇལ་ཡས་ཀྱི་ལུགས་སྲོལ་འདུག་བ། ད་དེ་རིང་ཁ་སང་ཡིན་ན་ད་རྒྱ་གར་ལ་ཡིན་ན་བཙན་བྱོལ་ནང་ད་དེ་ལུགས་སྲོལ་དེ་མུ་མཐུད་ནས་བྱས་ནས་གཙུག་ལག་ཁང་ལ་ཡ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ད་སྤྱིར་བཏང་སྨོན་ལམ་ཚོགས་ཡས་ཁོ་རང་བོད་ཟླ་དང་པོའི་ཚེས་པ་8་ནས་ཚེས་པ་15འི་བར་དུ་སྨོན་ལམ་ཚོགས། སྐབས་དེ་དུས་རྒྱ་གར་ལྷོ་ཕྱོགས་ནས་གདན་སའི་གི་སྐུ་ཞབས་དེ་འདྲ་ཡར་ཕེབས་ནས་ཨ་ནི་ཚོགས་ཆེན་དབུ་མཛད་ལ་སོགས་པ་དེ་ཚོའི་གི་གཙོ་བོ་བྱས་ནས་ད་སྐམ་ཚོགས་དང་རློན་ཚོགས་ལ་སོགས་པ་དེ་སྔ་བོད་ལ་གང་ཚོགས་ཡོད་པ་ནང་བཞིན་བྱས་ནས་རྡ་རམ་ས་ལ་ཚོགས་གནང་གི་ཡོད་རེད། ཨ་ནི་ད་སྤྱན་སྔ་མཆོད་པ་ཚར་བའི་རྗེས་དེ་ལ་ཡ་ཨ་ནི་མང་ཚོགས་ཀྱིས་ད་ཀླུ་ཡི་མཆོད་པ་བྱས་ནས། ཨ་ནི་རྦད་དེ་འདུ་འཛོམས་བྱས་ནས་གང་ལྟར་རྦད་དེ་གཞས་ཞབས་བྲོ་དང་དེ་འདྲའི་ལུགས་སྲོལ་རེད་དོ། ལགས་སེ། ད་རེས་རྣམ་རྒྱལ་ལགས་ཕེབས་ནས་ད་ཆོ་འཕྲུལ་དུས་ཆེན་དང་ལྷ་ལྡན་སྨོན་ལམ་ཆེན་མོ་དེ་ག་ནང་བཞིན་ད་བཅོ་ལྔ་མཆོད་པ་དང་འབྲེལ་ནས་ད་ངོ་སྤྲོད་ལྷུག་པོ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ལགས་སེ། མཚམས་འདི་ནས་དེ་རིང་ང་ཚོའི་རེས་གཟའ་པ་སངས་ཉིན་གྱི་དགོང་དྲོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བ་ཐུགས་རྗེ་གནང་།